ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ང་རང་ཡང་བདེ་པོ་ཡོད། དེ་ནི་དེ་རིང་སྨོན་ལམ་ལཱ་སི་རེད། ཨ་ནི་ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་ཡ་གི་དུས་ཚོད་ཟིན་སོང་། ཁ་ལག་ཟ་ག་འགྲོ་བསྡད་ཡོད། དེ་ནས་གནམ་གཤིས་ཚ་བོ་འདུག་ལབ་ཡིན། དེ་ནས་ཨ་ནི་ཁ་ལག་ཟ་ཚར་ནས་དེ་ཕྱི་ལོགས་ལ་ཅ་ལག་ཁ་ཤས་ཉོ་འགྲོ་གི་ཡོད། དེ་ང་ཕྱི་ལོགས་སླེབས་ཚར་ཡིན། ཨ་ནི་ཕར་དེ་འབྲུག་པ་གི་འབྲས་དམར་པོ་དེ་འདྲ་བཙོང་ཡ་འདུག་སི་པན་འདུག་ཤ་སྐམ་འདུག་དེ་རྗེས་ལ་ཀཏ་མན་ཌུ་ཧེན་ཌི་ཀ་རེཕ་ནེ་པཱལ་མར་ཀེཊ་ལབ་ནས་འདུག་ནེ་པ་ལི་མར་ཀེཊ། I mean, yes. ཨ་ནི་ད་དེ་ནང་ལ་མང་པོ་ཞིག་འདུག་ད་ག་རེ་ཉོས་ཉོས་འདུག་ད་རྒྱན་ཆ་དེ་ཚོ་ལ་དགའ་བོ་ཡོད་པ་ཡིན་ན་དེ་ནང་ལ་ཉོ་ག་སླེབས་ནས་འདུག་ལབ། ད་ལྟ་དེ་རྟག་པར་ཡོད་ས་མ་རེད། ད་ལྟ་སྨོན་ལམ་གྱི་སྐབས་རེད་བ། བྱས་ཙང་སྨོན་ལམ་སྐབས་སུ་ཨ་ནི་རྒྱན་ཆ་དང་དེ་འདྲས་ལ་ཉོ་ཡ་གི་དགའ་བོ་ཡོད་ན་དེ་སྐབས་སུ་སླེབས་སོང་ན་ཁྱེད་རང་ཚོ་ལ་ཉོ་ཡ་ཞིག་འདུག་དེ། ཨམ་ཅོག་ལ་ལྟ་ཡ་དང་ཕྲེང་བ་དང་བྱུ་རུ་གཡུ་གཟི་ག་རེ་ཉོ་ཉོ་རེད་ཤག་ང་ད་དགའ་བོ་ཞེ་དྲག་ཡོད། དེ་འདྲ་བས་ན་ཡང་ད་ལྟ་གནས་སྐབས་དེ་ལ་ཉོ་གི་མེད། ང་ད་ལྟ་ལམ་ཁ་ལ་དེ་འགྲོ་བསྡད་ཡོད། ཨ་ནི་འགྲོ་གི་འགྲོ་དེ་མཐོང་ས་བྱས་ཙང་ཁྱེད་རང་ཚོ་ལ་སྟོན་དགོས་ལབ་ནས་བསམ་སོང་། ཨ་ནི་སྤྱིར་བཏང་གི་ང་དེ་ཕར་མཆོད་རྟེན་གྱི་རྒྱབ་དེ་བ་ལ་འགྲོ་ཡ་ཡིན་པ། ད་ལྟ་དེ་ག་བ་ལ་འདུག་ལབ་ན་ཨ་ནི་དུས་འཁོར་དབང་ཆེན་ཚུགས་ཡོད། ཁྱེད་རང་ཚོ་གལ་སྲིད་རྡོ་རྗེ་གདན་ལ་སླེབས་མྱོང་ཡོད་པ་ཡིན་ན་དུས་འཁོར་དབང་ཆེན་ཚུགས་ས་གི་དེ་ཐང་ཅིག་ཡོད་རེད། འོ་དེ་ཐང་གི་དེ་ག་རང་འགྲམ་ལ་འདུག་དེ་ནས་ཁྱེད་རང་ངེད་ཀྱི་ཅེ་ནལ་ལ་གསར་པ་ཡིན་སོང་ན་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ཁྱེད་རང་གི་དེ་བི་ཌི་ཡོ་ནང་ནས་ག་རེ་སྣང་བ་འགྲོ་སོང་ཀོ་མེན་ཊི་སེག་ཤན་ལ་ལབ་རོགས་བྱེད། ཨ་ནི་ང་ཏིང་གི་ཏིང་གི་བྱེད་གོ། ཉིན་གང་རེ་རེ་བྱས་ནས་གོང་ཚད་དང་བཅས་པ་བསྟན་བསྡད་པ་ཡིན་ན་ཉིན་གང་འགོར་བསྡད་ཡ་རེད་ཤག་མང་པོ་ཞེ་དྲག་འདུག་བྱས་ཙང་ཉི་མ་ཉིན་གང་བསྟན་ན་ཡང་ཚར་ཡ་མ་རེད་ཤག་བྱས་ཙང་ངེད་ཀྱི་ཤོར་ཤོར་བྱས་ནས་ཡ་ཐུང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 ་ཁྱེད་རང་ཚོ་ལ་འདུག་བསྟན་བཞག་གོ། གལ་སྲིད་ཉོ་སྙིང་འདོད་ཀྱི་ཡོད་ན་དེ་ལ་སླེབས་ན་ཡག་པོ་འདུག་ལབ་དེ། ཕྲེང་བ་དང་འདི་གཅིག་པུ་མ་ཡིན་པ་ནི་དུག་ལོག་དང་དེ་འདྲ་ཡང་མང་པོ་འདུག་དུག་ལོག་དང་ནི་མཆོད་མེ་དང་ལ་སོགས་པ་ད་འདྲ་མ་འདྲ་འདུག་ར། ཡིན་ནའི་དམིགས་བསལ་གྱི་དེ་མང་ཆེ་བ་དེ་རྒྱན་ཆ་དེ་ཚོ་རེད་ཤག་དེ་ནས་དེ་ཕྱུ་པ་དེ་ཚོ་ཁ་ཤས་ཡང་ཕྱུ་པ་གོན་ཡིན་འདོད་ན་ཕྱུ་པ་མ་ཁྱེར་ནས་སླེབས་པ་ཡིན་ན་རྡོ་རྗེ་གདན་ལ་ཁྱེད་རང་ཚོ་ཉོས་ཆོག་ཆོག་རེ་ཌི་མེཌ་ཕྱུ་པ་འདུག་ལབ་ཡ་ཡིན། དེ་ནས་དེ་ཕྲེང་བ་དེ་ཚོ་ཕྲེང་བ་གཟི་དང་གཡུ་གཅིག་པུ་མ་ཡིན་པ་གཞན་པ་ད་མ་ཎི་བགྲང་ཡ་ཆེད་དུ་དེ་འདྲ་ཡི་རིགས་ཡང་འདུག་སྐེ་ལ་བཏགས་ཡ་ཨམ་ཅོག་ལ་བཏགས་ཡ་དང་ལ་སོགས་པ་དེ་པང་གདན་དགོས་ན་པང་གདན་འདུག་དེ་ནས་ང་ཏིང་གི་ཏིང་གི་བྱེད་གོ། ཡང་བི་ཌི་ཡོ་མང་དྲགས་ནས་ཉོ་བས་བྱེད་ཡོད། ཚང་མ་བསྟན་བསྡད་ན་ཚར་ས་མ་རེད། ཏིས་ཏིས་ཏིང་གི་ཏིང་གི་བྱེད་གོ། ཨོ་ད་ང་མཆོད་རྟེན་རྒྱབ་ལ་སླེབས་ཚར་ཡིན། དེ་མཆོད་རྟེན་རྒྱབ་ལོགས་ལ་ཁྱེད་རང་ཚོ་ལྷུང་བཟེད་ཕུལ་ཡ་དང་ལ་སོགས་པ་ཡོད་སོང་ན་ཆ་ཚང་དེ་ལ་རག་གི་འདུག་དེ་ན་བཟའ་དང་ཨ་ནི་ཤིང་ཏོག་ག་རེ་ཕུལ་གྱི་ཡིན་ན་ཡང་དེ་རག་གི་འདུག་ཁོབ་ཏུ་མཆོད་རྟེན་གྱི་རྒྱབ་ལ་གྷན་དྷི་ཅོག་དེ་གི་འགྲམ་ལ་རེད། ང་ཚོ་སང་ཉིན་ཚེས་པ་15་རེད་འདུག་བྱས་ཙང་ཨ་ནི་ལྷུང་བཟེད་ཕུལ་ཡས་ཆེད་དུ་ནི་ཉིན་གུང་ད་ལྟ་ཁ་ལག་ཟ་ནས་སྟོང་པ་ར། ནི་བྱས་ཙང་ཉོས་ནས་བཞག་དགོས་དྲན་བྱུང་། ག་རེ་བྱས་ནས་སང་ཉིན་ཚེས་པ་15་ཡིན་ཙང་ནི་འཚང་ཁ་ཞེ་པོ་ཡོད་ར། བྱས་ཙང་དེ་རིང་ཉོས་ནས་བཞག་བྱས་སང་ཉིན་ཨ་ནི་ཁ་ཐུག་འགྲོ་ཡས་ཡོད་རེད། གལ་སྲིད་དེ་རིང་ནས་མ་ཉོས་པ་ཡིན་ན་སང་ཉིན་ཡང་དང་པོ་ཉོ་བར་འགྲོ། དེ་རྗེས་ལ་ཡང་ཚུར་ལོག་ནི་ཕྱིན་འགྲོ་དགོས་རེད། བྱས་ཙང་དེ་ནས་ཚང་མ་ཉོས་ཚར་ཡིན། དེ་ད་ཉོས་ནས་ལོག་བསྡད་ཡོད། དེ་རིང་ནས་ཉོས་ནས་ཁྱེར་བ་ཡིན་ན་སང་ཉིན་སོ་སོ་ཁ་ཐུག་འགྲོ་ཆོག་ཆོག་ཡོད་ར། གཞན་ཞོགས་པའི་ཚུར་སླེབས་ཡང་ཕར་ལོག་ནས་འགྲོ་དགོས་ཐུག་གི་རེད། དེ་ད་ཕྱི་ལོགས་ལ་འདོན་གྱི་ཡོད་འདུག་དེ་རྒྱབ་ལོགས་རེད་རེད་ཤག་དེ་ནང་ལ་འགྲོ་ས་ས་ཕར་ཕར་ནས་ཅེག་བྱས་ནས་སླེབས་ར། ནི་དེ་ནས་མར་འགྲོ་ཡ་རེད། ད་དེ་ནས་ཕར་ལ་ཚ་བོ་ཞེ་པོ་འདུག་ད་ལྟ་ཉིན་གུང་ར་དཔེ་ཚ་བ། ཉི་མ་ཚ་བ་དཔེ་འདུག་ནི་མཆོད་རྟེན་ནང་ལོགས་ལ་ད་ཕོན་འཁྱེར་ཆོག་གི་མི་འདུག་ངེད་ཀྱི་བི་ལོག་གཞན་པ་ནང་ལ་ཁྱེད་རང་ཚོ་ལ་ལབ་ཡོད་རེད། ནས་གལ་སྲིད་ཁྱེད་རང་ཚོ་འདི་ལྟ་མེད་སོང་ན་ཨ་ནི་ད་ལྟ་འདི་ནང་ལ་མཆོད་རྟེན་ནང་ལ་ཕོན་འཁྱེར་ཆོག་གི་མི་འདུག་ཕོན་འཁྱེར་ཡ་ཆེད་དུ་པཱ་སི་རོ་ཅིག་བཟོ་གི་འདུག་ལབ་ས། དེ་བཟོ་ཡ་ལ་སྔོན་མ་ཡིན་ན་ལས་སླ་པོ་འདུག་ད་ལྟ་ཡང་འདྲ་མ་འདྲ་དགོས་ཀྱི་འདུག་བྱས་ཙང་བཟོ་ཡ་རག་མ་སོང་། འདི་ངས་པར་ཅིག་བཞག་བཞག་ཡོད། ཁྱེད་རང་ཚོ་དེ་ལ་བྱེད་རོགས་གནང་ལབ་མི་འདུག་ནང་ལ་འགྲོ་ནས་ང་ཡག་པོ་བྱས་ནས་ཁྱེད་རང་ཚོ་ལ་བསྟན་དགོས་བསམ་ས་ནི་ཕོན་འཁྱེར་ཐུབ་མི་འདུག་ཁ་ཤས་དེ་ཡང་ཡིབ་ནས་འཁྱེར་འགྲོ་གི་འདུག་ར། ཡང་མཆོད་རྟེན་ལ་འགྲོ་འོང་དེ་ཡང་འཁྱེར་མ་ཆོག་ན་འདི་ཡིབ་ཡིབ་ནས་ཡག་པོ་མི་འདུག་ཨ་ནི་འདི་དེ་ཕྱག་འཚལ་ས་རེད་ཤག་དེ་ཕྱག་འཚལ་ས་དང་ཚང་མ་མཆོད་རྟེན་གྱི་ཕྱི་ལོགས་ལ་འདུག་སྔས་མ་ཡིན་ན་མཆོད་རྟེན་ནང་ལ་གཅིག་པོ་འདུག་ད་ལྟ་ནང་ལ་འདུག་ཡ་འདུག་ར། ཡིན་ན་ཡང་ཕྱི་ལོགས་ལ་ཡང་དཔེ་མང་པོ་འདུག་ད་ལྟ་ཉོས་ནས་འདུག་ཕྱི་ལོགས་ལ་ཕར་འགྲོ་བསྡད་ཡོད། ནས་ནང་ལ་འགྲོ་ཡ་ཡིན་ན་ཕར་ཕྱོགས་ནས་ཅེག་བྱས་ནས་ཚང་མ་ཡོ། ཕོན་དང་ཨ་ནི་བཀྲག་ཤུགས་མི་འདུག་བཀྲག་ཤུགས་འགྲོ་བའི་འཁྱེར་ཆོག་གི་མི་འདུག་ནང་ལ། དེ་མཆོད་རྟེན་ཆུང་ཆུང་ཅིག་མཆོད་རྟེན་གྱི་རྩེ་གཅིག་པོ་མཐོང་གི་འདུག་ལན་དེ། རྗེས་མ་གལ་སྲིད་ང་ནང་ལོགས་ལ་ཕོན་འཁྱེར་ཡ་དེ་འདྲ་རག་སོང་ན་ཨ་ནི་ཁྱེད་རང་ཚོ་ལ་ཚར་གཅིག་བསྟན་དགོས། ད་དེ་ནང་ལ་ཕོན་འཇོག་ས་དེ་དེ་ལ་རེད་ཤག་དེ་ཕར་ནས་ཚུར་ཐོན། ཨ་ནི་དེ་ནས་ནང་ལ་འཛུལ་ས་དེ་དེ་རེད་ཤག་དེ་འདུག་དེ་ལ་ཡང་ཅེག་ཅིག་འདུག་ཁ་སང་སྔ་མོ་མི་ཁ་ཤས་ཕོན་འཁྱེར་བསྡད་ཤག་ར། ཡིན་ན་ཡང་ཁོང་ཚོ་དེ་འདི་ཕྱིན་ས་རག་རེད། དེའི་སྐབས་སུ་སྨོན་ལམ་དེ་ཚོ་མ་ཚོགས། དེ་འདྲའི་སྐབས་སུ་ཡིན་སོང་ན་ཨ་ནི་ཡང་ན་ཕོན་འཁྱེར་ཆོག་གི་ས་རེད་ནང་ལོགས་ལ། ད་ལྟ་ད་མི་འཚང་ཁ་ཞེ་པོ་འདུག་དེ་ཕྱི་ལོགས་ལ་ཡང་ཚང་མ་མི་གང་བསྡད་ཤག་ཨ་ནི་འདི་བ་ལ་ད་བི་ཌིའོ་བཟོ་ཡ་ཉོབ་ཀྱི་ག་རེ་ཉོབ་ཀྱི་འདུག་ལ་ས་གར་ད་ཞིག་འདུག་ད་ར་ཁ་ཤིན་ལ་ནས་ནི་རྐུན་མ་མང་པོ་འདུག་ཨ། ཕོན་ཨེ་འདི་འགྲོ་གི་འགྲོ་གི་ལ་ག་རེ་མོ་ཊ་ལ་སླེབས་ནས་བའིག་སའི་ཀལ་འགྲོ་བཏང་ནས་སླེབས་ར། ཁོང་ཚོ་ཕོན་འཕྲོག་ནས་འགྲོ་འགྲོ་འགྲོ་དེ་འདྲའི་མང་པོ་བྱུང་སོང་། ཨ་ནི་ད་ལྟ་ང་རང་ཚོ་དེ་མི་རྒྱུད་རིན་པོ་ཆེ་ཡ་ཡོང་གི་མི་རྒྱུད་རིན་པོ་ཆེ་མཇལ་ག་སླེབས་བསྡད་ཡོད། ཨ་ནི་ད་ལྟ་དགོང་དག་ཆགས་ཚར་ཤག་ཨ་ནི་ཆུ་ཚོད་5་པ་ལ་དེ་ཁ་སང་ང་ཚོ་ལ་མཇལ་ཁ་གནང་གི་འདུག་ལ་ས་ནས་ང་ཚོས་ལབ་བཞག་ཡིན་པ། ཡིན་ནའི་མི་མང་པོ་ཞེ་པོ་འདུག་ད་མཇལ་ཁ་རག་སོང་། ཡག་པོ་བྱས་ནས་མཇལ་ཁ་རག་སོང་། དཔེ་བང་རིང་པོ་རིང་པོ་ལ་ཡིན་ནས་བང་དཔེ་མང་པོ་བསྒྲིགས་ཏེ་ཤི་ར་ཡིན་ན་ང་ཚོ་ཁ་སང་ནས་ཁོང་ཚོ་ལབ་བཞག་ཡོད་ར། བྱས་ཙང་མཇལ་ཁ་རག་སོང་། དཔེ་སེམས་པ་སྐྱིད་པོ་ཆགས་སོང་། ད་འདི་བྱས་ལ་དེ་སྐོར་ར་ཅིག་རྒྱག་ཡིན། དེར་གང་པོ་སྐོར་ར་ཅིག་རྒྱབ། དེ་ནས་འགྲོ་ཡ་རེད་ལན་དེ། ད་དགོང་དག་ཆགས་ཚར་རེད། ཁ་ལག་ཟ་ནས་ཚུར་སླེབས་ཚར་ཡིན། ཨ་ནི་དགོང་དག་གི་དེ་ནས་འགྲོ་རེད་ཤག་དེ་བིའུ་དེ་ཚོ། གློག་དེ་ཚོ་དི་ཝ་ལི་དོ་ཡ་དི་ཝ་ལི་དོ་དཔེ་མང་གློག་བཏགས་ཤག་ད། ཨ་ནི་དེ་སྐོར་ར་རྒྱབ་དེ་ནས་ཕར་ལོག་འགྲོ་ཡ་ཡིན། ད་ལྟ་སྒོ་རྒྱབ་ཡོད་མ་རེད་ར། ཨ་ནི་མི་ཡང་ཞེ་དྲག་མི་འདུག་ད་ལྟ་ཚང་མ་བི་ཟི་རེད་ཤག་དེ་ནས་ད་དེ་ནས་འགྲོ་རེད་ད། ཨ་ནི་དེ་ཕྱི་ལ་སྒོ་བརྒྱབ་ནས་འགྲོ་ཡ་ཡིན། དེ་ནས་ཚང་མ་སང་ཉིན་ཞོགས་ཀས་ཐུག་གོ། ཞོགས་ཀས་ཐུག་ལ་བི་ཌིའོ་བཟོས་ཐུབ་ན་སང་ཉིན་བཟོ་གོ། དེ་ད་ཞོགས་པའི་ཆུ་ཚོད་5་པ་ཟིན་འགྲོ་འདུག་བཞི་དང་ཕྱེད་ཀ་ཡོད་ས་རེད་ཤག་ད་ངོ་ཅ་ལག་ཚང་མ་ཕར་ལ་བཞག་བཞག་ཡོད་ར། ད་ལྟ་ཨེག་ཟི་བི་ཤན་ཡོད། འདི་ལ་ཅ་ལག་ཚང་མ་དེ་ག་རང་བཞག་བཞག་ཡོད། དེ་ནས་ཁ་ཐུག་ལེན་ནས་འགྲོ་ཡ་ཡིན། ད་ཞོགས་པ་ཞོགས་པའི་མི་འགྲོ་མཐོང་ཡ་མི་འདུག་ད་ཚེས་པ་15་རེད། དེ་སྔ་སུ་འགྲོ་དགོས་དྲན། ཨེ་ནས་ཕྱི་ད་སུ་ད་ད་ལྟ་ཡ། ཡོ་ཁ་ཤས་ཆུ་ཚོད་3་དང་ཕྱེད་ཀ་དེ་བ་ནས་སླེབས་ནས་བང་ཁྲིག་ཁྲིག་འདུག་ལ་ས། ནང་ལ་འགྲོ་ཡ་མི་མང་པོ་ཞེ་པོ་འདུག་ལ་སྤྱི་བཏང་ད། ག་རེ་ཟ་དེ་རིང་དམིགས་བསལ་གྱི་འདི་ར་ཚེས་པ་15་ར་དེ་བྱས་ནས། དེ་ནས་ཚང་མ་གཅིག་བྱས་ན་ད་བི་ཌིའོ་ནང་ལ་འདི་ཕོན་འཁྱེར་འགྲོ་དེ་རག་ས་མ་རེད། དེ་ནས་ང་ཕོན་ད་ག་རང་བཞག་གི་ཡིན། དེ་ནས་ཚུར་སླེབས་ནས་ཚང་མ་ཐུག་གོ། བའི་བའི། ད་ང་ཕོན་འདི་ནང་ལ་བཞག་ནས་འགྲོ་ཡ་ཡིན། དེ་ནས་ཚང་མ་ང་ལོག་ནས་སླེབས་ཚར་ཡིན། ལྷུང་བཟེད་ཕུལ་ནས། ཞོགས་པའི་དཔེ་འཚང་ཁ་འདུག་ར། དཔེ་དངོས་གནས་ཁོ་རང་ཉིད་ལ་ས་འཚང་ཁ་ཞེ་པོ་ཡོད་ལ། ང་ཚོ་ད་དཔེ་ཁོ་རང་ཡ་ཡ་ཐ་མ་ཐ་མ་ལ་བང་སྒྲིག་རོ་ལས་ཀྱི་ནི་ཧང་གོ་དེ་ཚོ་གོན་ཆོག་མི་འདུག་དཔེ་ཡ་ཡ་ལ་ནི་ཁོ་རང་པི་གི་འདུག་ཆུ་ཚོད་1་དང་ཕྱེད་ཀ་2་འདྲ་བོ་བང་སྒྲིག་ནས་དེ་དེར་ཅིག་རྐང་པ་ཡོད་ན། ག་རེ་བྱས་ནས་ལབ་འོག་ལ་འདི་ཞལ་ལག་རེད་བ། དཔེ་གྲང་མོ་གྲང་མོ་རེད་འགྲོ། ཨ་ནི་འོ་འདི་སྒང་ལ་ཅ་པལ་དེ་ཚོ་ཕུད་ནས་ཨ་ནི་འགྲོ་གི་འདུག་བྱས་ཙང་གྲང་མོ་ཞེ་དྲག་འདུག་གལ་སྲིད་ཁྱེད་རང་ཚོ་དེ་མ་འོངས་པ་དེ་འདྲའི་སླེབས་ཀྱི་ཡོད་ན་ཨ་ནི་ཚེས་པ་15་འདྲ་བོ་ལ་འགྲོ་ཡ་ཡིན་སོང་ན་མཆོད་རྟེན་ནང་ལོགས་ལ་ཨ་ནི་སྔ་ས་ནས་འགྲོ་དགོས་རེད་ཤག་ང་ཚོ་སྔ་པོ་ཡོད་ཟེར་དེ་བ་ནས་དེ་ཕར་འབྱོར་ས་5་དང་ཕྱེད་ཀ་འདྲ་བོ་ལ་འབྱོར་སོང་། བྱས་ཙང་ད་གཞི་ནས་7་པ་ཟིན་7་པ་ཏག་ཏག་འདྲ་བོ་ལ་ནང་ལ་ཚུད་ཡ་རག་སོང་། བང་ཞེ་པོ་རིང་པོ་བསྒྲིགས་བསྒྲིགས་ནས་ནི་དེ་རག་སོང་། ཡིན་ན་ཡང་ལྷུང་བཟེད་དེ་ཚོ་ཡག་པོ་ཕུལ་དེ་འདྲ་རག་སོང་། ཨ་ནི་དགའ་བོ་བྱུང་། ཨ་ནི་ཁྱེད་རང་ཚོ་ལ་བསྟན་ཡ་རག་མ་སོང་དགོངས་དག་ཨ་ནི་གལ་སྲིད་ང་རེ་བ་རྒྱག་གི་ཡོད། ད་ཉི་མ་གཅིག་ཨེ་བ་ད་འགྲོ་ཡ་ལོག་འགྲོ་ཡ་སྔོན་ལ་དེ་ཚོ་ལ་བསྟན་ཡ་རག་སོང་ན་བསྟན་དགོས་ལས་ནི་ད་ལྟ་ཉིན་གུང་རྒྱབ་ལ་དབང་ཡོད་རེད། ཨ་ནི་ཁྱེད་རང་ཚོ་ལ་བསྟན་གི་བསྟན་གི་བྱེད་དགོས། དེ་ང་སླེབས་ཚར་ཡིན། ད་ལྟ་རྒྱལ་ཚབ་རིན་པོ་ཆེ་གི་དབང་དང་ཨ་ནི་དེ་ག་ལ་དབུ་ཞྭ་ཡོད། དབུ་ཞྭ་བྱེད་ཡ་འདུག་ཨ་ནི་ཁྱེད་རང་ཚོ་ལ་བསྟན་གི་བསྟན་གི་བྱེད་དགོས། ཞེ་དྲག་ཞེ་དྲག་སྐད་རྒྱག་ཡ་མེད། ཁྱེད་རང་ཚོ་ཡང་གཟིགས་རོགས་གནང་། ཨ་ནི་སྤྲོ་བོ་ཡོང་བའི་གི་རེ་བ་ཡོད། ཁྱེད་རང་ཨ་ནི་ངེད་ཀྱི་དེ་ནང་ལ་གསར་པ་ཡིན་སོང་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་སྣང་བ་འགྲོ་སོང་ན་ལའིཀ་བྱེད་རོགས་བྱེད། ཚར་སོང་། ད་མི་དེ་ཚོ་དེ་ཡར་ལ་ཁ་བཏགས་ཕུལ་ག་འགྲོ་བསྡད་ཤག་ཨ་ནི་ཡག་པོ་བྱས་ནས་དེ་བི་ཌི་ཡོ་དེ་བསྟན་ཡ་རག་མ་སོང་། དབུ་ཞྭ་དེ་ག་བྱས་ནས་བསྟན་ས་དེ་དཀའ་ལས་བྱས་ནས་རག་སོང་ར། འོ་དེ་ཡང་ཨ་ནི་ཀ་བ་དཀྱིལ་མ་ལ་ཏག་ཏག་ཅིག་རག་སོང་། ཨ་ནི་ཡང་ངེད་ཀྱིས་པར་བཞག་བཞག་ཡོད། ཁྱེད་རང་ཚོ་ཡག་པོ་བྱས་ནས་བྱ་ཡོད་ཀྱི་རེད། ཨ་ནི་བི་ཌི་ཡོ་དེ་སྣང་བ་འགྲོ་སོང་ན་ལའིཀ་བྱེད་རོགས་གྱིས། ཨ་ནི་ག་འདྲས་བྱུང་སོང་ཀོ་མེན་སེག་ཤན་ལ་ལབ་རོགས་གནང་། ཨ་ནི་ཚང་མ་ལ་བའི་བའི། ནེག་སི་ཊི་བི་ལོག་ལ་ཐུག་གོ།